ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ཟེར་དེ་ད་གྲུབ་མཐའ་རྙིང་པ་ཞེ་དྲག་རེད་ཤག་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ཟེར་དེ་ད་གྲུབ་མཐའ་ང་ཚོ་ནང་པའི་གྲུབ་མཐའ་གི་ཆེས་ཐོག་མའི་གི་ཁུངས་གཏུགས་ས་ཟེར་ན་འདྲ་མི་འདུག་འཇིག་རྟེན་གྱི་ལྷ་སྒྲུང་གི་ཕལ་ཆེ་བ་གི་ཁུངས་གཏུགས་ས་འདྲ་ཅིག་ད་དེ་ག་ནང་བཞིན་ཡེ་ཤུ་ཆོས་ལུགས་ཡིན་ན་འདྲ། ཁ་ཆེ་ཆོས་ལུགས་ཡིན་ན་འདྲ། ཧིན་དུ་ཆོས་ལུགས་ཡིན་ན་འདྲ། ཕལ་ཆེ་བ་དེ་འཕེལ་རིམ་དེ་གཅིག་པ་འདྲ་ཆགས་བསྡད་པ་འདྲ་ཅིག་རེད་བ། ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་དེ་ད་འཛམ་གླིང་སྟེང་ལ་ཆོས་ལུགས་ཆེས་སྔ་ཤོས་འདྲ། དེ་ནང་ནས་ཀྱང་ད་རྟོག་གེ་སྡེ་ལྔ་ནི། ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ནང་ནས་རྟོག་གེ་སྡེ་ལྔ་གི་ནང་ནས་ཀྱང་ཆེས་སྔ་ཤོས་དེ་རེད་བ། ཧ་ཅང་སྔ་ཤོས་དེ། དེ་ནས་དེ་རེད་དེ། གྲངས་ཅན་པ། ད་དེ་ཚོ་ཡོང་སྟངས་དེ་ག་འདྲ་རེད་ཟེར་བྱུང་དེ། འཛམ་བུ་གླིང་ལ་ད་མི་རྒྱུད་དེ་ཐོག་མ་གི་ལྷ་ནས་མར་མཆེད་རེད་ཟེར་དེ་རེད་བ། གང་ལྟར་བདེན་ཆོག་རུང་མ་བདེན་ཆོག་རུང་དེ་འདྲ་ཅིག་ད་དམངས་ཁྲོད་ལ་ཁྱབ་བསྡད་ཡོད་རེད། དེ་ཐོག་མར་ད་མ་རྨོས་པ་ལོ་ཏོག་མ་གཏོགས་ག་གེ་ཡོད་མ་རེད་ཟེར། དེ་ཡང་ད་ནི་ཞོགས་པ་ཕར་བཏབ་ན་དགོང་དག་ཡར་སྐྱེས་བསྡད་པ་དང་། དགོང་དག་ཟ་ས་དེ་ཡང་ཕར་བཏབ་ན་ཞོགས་པ་ཡར་སྐྱེས་བསྡད་པ་ལ་སོགས་པ། གང་ལྟར་དེ་ཚོ་མ་ངེས་པ་དེ་འབེལ་འབེལ་ལྷུག་ལྷུག་ག་རེ་དགོས་དགོས་དེ་འདྲ་ཆགས་བསྡད་ཡོད་རེད་ཟེར་བསྡད་པ་རེད། དེ་ཡིན་དུས་སྐབས་དེ་དུས་ད་མི་དེ་ཚོ་ཕན་ཚུན་ལ་རྒྱ་འདྲེ་རྒྱག་ཡ་ཟེར་འདྲ་བོ་དང་། དེ་ནས་གཟུགས་པོ་ལ་འདི་བུ་རེད་ཟེར་འདྲ་བོ་དང་། འདི་བུ་མོ་རེད་ཟེར་འདྲ་བོ་དང་། མཚན་མ་ལ་སོགས་པ་ག་གེ་མེད་པ་རྣམ་གཞག་རྦད་དེ་ཉི་མ་དང་ཟླ་བ་ལ་སོགས་པ་དེ་ཚོ་ཡང་ཤར་མི་དགོས་པ་བྱས། སོ་སོ་གི་གཟུགས་པོ་འོད། སོ་སོ་ཁོར་ཡུག་དེ་རྦད་དེ་སྣང་བ་བྱས་ནས། བེད་སྤྱོད་ཐུབ་ཡ། དེ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ཡོད་རེད། ད་རྦད་དེ་ཧ་ཅང་གི་ད་སྣང་བ་སྐྱིད་པོ་སྐད་ཆ་རེད་བ། ཕྱོགས་གཅིག་ནས་དེ་ཚོ་ད་སྒྲོ་བཏགས་འབའ་ཞིག་འདྲ་ཅིག་མ་གཏོགས་ལོ་རྒྱུས་ཚད་ལྡན་གྱི་ད་ཁུངས་འཁྱོལ་ཡ་ཟེར་མཁན་རྩ་བ་ཉིད་ནས་མེད་རེད། དེ་ནས་འདི་ད་སྐབས་དེ་དེ་ད་ཡང་རིམ་པ་བཞིན་དུ་དེ་འདྲ་བྱས་ནས་དུས་ཚོད་འགའ་ལོན་བྱུང་སྟེ། མ་རྨོས་པ་ཡི་ལོ་ཏོག་ཕན་ཚུན་རྐུ་མ་རྒྱག་རེས་བྱས། དེ་བསྡུར་བསྡུར་བྱས། དེ་ནས་འཁྲུག་འཛིང་ལ་སོགས་པ་བྱུང་བ་རེད་ཟེར། དེ་དུས་ད་ཁོང་ཚོ་གི་ཅིག་ཡང་སོ་སོ་གི་མང་ཚོགས་ནང་བསམ་བློ་གི་ནུས་པ་འདྲ་ཅིག་ལྷབ་ནས། རྒྱལ་པོ་ཅིག་བསྐོ་དགོས་འདུག་ཟེར་ན། དེ་ནས་མང་པོ་གི་ཁ་འཐེན་ནས་ཟེར་བ་རེད་བ། ད་འོས་ཤོག་འདྲ་མ་སོང་ན། བླུགས་ནས་མང་པོ་བཀུར་རྒྱལ་པོ་ཟེར་ཏེ་བསྐོས་པ་རེད། མང་པོ་བཀུར་རྒྱལ་པོ་དེ་བསྐོས་ཡོང་དུས་ད་སྐབས་དེ་དེ་མང་པོ་བཀུར་རྒྱལ་པོ་གི་ཁྲིམས་རྐུ་མ་བརྒྱབ་ན་ཁྲིམས་འདི་འདྲ་ཅིག་ཡོད་ཟེར་ཁྲིམས་བཅད་པ་ན། ཁྲིམས་བཅད་དུས་དེ་དུས་ན་ཡང་བསྐྱར་ད་རྐུ་མ་རྒྱག་ཡ་དང་གང་ལྟར་ཁོ་ཚོ་གི་ཁྲིམས་དང་འགལ་བའི་གི་ལས་ཀ་བྱེད་དུས་མི་མང་པོ་ཅིག་ད་རྒྱལ་པོ་གི་ཞལ་ལྕེ་གཅོད་ཟེར་ན་འདྲ་མ་གཏོགས། ད་ཞལ་ལྕེ་གཅོད་ཟེར་ད་ཁྲིམས་ཐག་གཅོད་ཟེར་བ། ཁྲིམས་བཅད་ཡ་དང་། དེ་འདྲ་ཟེར་བྱུང་དེ་ཁ་ཤས་བྲོས་ནས་རེད་བ། རི་ལ་འཁྱམས་རེད་ཟེར། ཁ་ཤས་ཆུ་བོ་གི་འགྲམ་ལ་མར་འགྲོ་རེད་ཟེར། ཁ་ཤས་བྲག་རི་དང་ད་རི་མགོ་དེ་ཚོ་ལ་ཡར་བྲོས་ནས། དེ་མར་མང་ཚོགས་ཀྱི་དཀྱིལ་ལ་བབས་ས་མེད་དེ་དེ་རི་ལ་སྒོམ་བརྒྱབ། དུས་ཅི་ནས་དེ་བྱུང་དེ་དེ་ནས་སེམས་པ་རྦད་ཅིག་ལྷིང་འཇགས་པོ་འདྲ་ཆགས་བྱུང་སྟེ། ཞི་གནས་དེ་ལ་བརྟེན་ནས་ཞི་གནས་འདྲ་བ་ལ་སོགས་པ་དེ་འདྲ་བྱུང་ཟེར། དེ་འདྲ་བྱས་ནས་རིམ་པ་བཞིན་དུ་མངོན་ཤེས་མང་པོ་ཅིག་རང་རྒྱུད་ལ་སྐྱེས་སོང་ཟེར་ན། ད་མི་མང་པོ་ཅིག་དེ་རི་མགོ་ཟེར་འདྲ་བོ་དང་བྲག་ཕུག་ནང་ཟེར་འདྲ་ཕུག་པ་ནང་ཟེར་འདྲ་དེ་ཚོ་མཐོང་ཡ་ཡོད་བསྡད་པ་རེད། ད་དེ་ད་མི་དེ་ཚོ་ལ་ད་དྲང་སྲོང་ཟེར་མིང་བཏགས་པ་རེད་ཟེར། ད་གང་ལྟར་ལུས་ངག་ཡིད་གསུམ་དྲང་པོ་སྲོང་ནས་ད་སྤྱོད་པ་ལེགས་པོར་བྱས་ནས་བྲག་ཕུག་དང་དེ་ཚོ་ལ་སྒོམ་བརྒྱབ་བསྡད་ཡ་གང་ཟག་དེ་ཚོ་ལ་དྲང་སྲོང་ཟེར་མིང་བཏགས་པ་རེད་ཟེར། དེ་ནང་ནས་དྲང་སྲོང་ད་ར་བ་སེར་སྐྱ་ཅན་གཅིག་གིས་སོ་སོ་གི་དེ་ནི་རྣམ་དཔྱོད་ཆེན་པོ་ཡོད་པ་རེད། སོ་སོ་གི་རིག་པའི་གི་སྟོབས་ལ་བརྟེན་ནས་ད་གཞུང་བརྩམས་པ་རེད། གཞུང་བརྩམས་བྱུང་སྟེ་དེ་འདྲ་གི་གཞུང་བརྩམས་པའི་གི་རྗེས་འབྲང་བ་དེ་ཚོ་ལ་ད་དྲང་སྲོང་སེར་སྐྱ་བའི་རྗེས་འབྲང་ཟེར། ཕྱི་རོལ་གྲངས་ཅན་པའི་གི་གཞུང་ཐོག་མར། ཕྱི་རོལ་པ་གྲངས་ཅན་པའི་གི་ད་ལྟ་གྲུབ་ཐོག་མར་འཇུག་ས་ཁུངས་འདྲ་དེ། དྲང་སྲོང་སེར་སྐྱ་བ་དེ་ཚོ་ཆགས་བསྡད་རེད། ད་དེ་གི་ཤེས་བྱ་ཟེར་དེ་ཟེར་ན་འདྲ་མི་འདུག་ད་ཤེས་བྱ་ལ་རྣམ་གཞག་གོ་ཚིག་སྐོར་བ་གི། གཞི་ལམ་འབྲས་གསུམ་ཟེར་ཐ་སྙད་ཟེར་གལ་ཆེ་ཡོད་མ་རེད། དེ་ཡིན་ན་ཡང་ད་གྲངས་25ཐམ་པ་བཟོས་ནས་རེད་བ། གཞུང་བརྩམས་པ་རེད། ད་གཞུང་བརྩམས་པ་དེ་ཚོ་ལ་བརྟེན་ནས་ད་གྲངས་ཅན་པའི་ལྟ་གྲུབ་དེ་གྲུབ་པ་རེད། དེ་འདྲ་གི་གྲངས་ཅན་པའི་ལྟ་གྲུབ་དེ་ད་དུམ་བུ་དུམ་བུ་དུམ་བུ་གཅིག་གཅིག་ཁྱེར་ཡོང་དུས། དེ་ནས་ཕྱི་རོལ་མུ་སྟེགས་པའི་ད་གྲུབ་མཐའ་དཔེ་མང་པོ་ཞེ་དྲག་བྱུང་བ་རེད། རྩ་བའི་ཆ་ནས་ཡོངས་གྲགས་ལ་རྒྱ་གར་ལ་རྟོག་གེ་སྡེ་ལྔ་ཟེར་ཏེ། རེད་བ། རྟོག་གེ་སྡེ་ལྔ་ཟེར་ཏེ་བྱུང་བ་རེད། ད་རྒྱང་འཕེན་པ་དང་བྱེ་བྲག་པ་དང་དེ་ཚོ་བྱུང་བསྡད་ཡོད་རེད་བ། ད་དེ་འདྲ་གི་རྗེས་འབྲང་བ་ཅིག་ལ་ད་ཕྱི་རོལ་གྲངས་ཅན་པ་ཟེར། ད་གྲངས་ཅན་པ་དེ་རྩ་བའི་གྲུབ་མཐའ་དེ་ད་འཇིག་རྟེན་ལ་ཧ་ཅང་གི་ ཆོས་ལུགས་ཐམས་ཅད་ནང་ནས་ཆེས་སྔ་ཤོས་གྲས་འདྲ། ད་གྲངས་ཅན་པའི་གྲུབ་མཐའ་དར་བའི་གི་བརྒྱུད་རིམ་དེ་ལ་ཅིག་བལྟས་པ་ཡིན་ན། འཇིག་རྟེན་གྱི་ཆོས་ལུགས་ཕལ་ཆེ་བ་དེ་སོ་སོ་གི་ད་ཀྱི་སྤྱི་ཚོགས་ཀྱི་ནང་ལ་མི་རྣམ་དཔྱོད་ཅན་ཟེར་ན་འདྲ་མི་འདུག་མི་ཅིག་འཇིག་རྟེན་ཁ་ལོ་བསྒྱུར་དགོས་པ་འདུག་པའི་གི་བསྒྱུར་དགོས་མཁན་གྱི་བསམ་བློ་ཅིག་ཡོད་རེད་པ། བསམ་བློ་སྣེ་འཐེན་ཅིག་ཡོད་རེད་པ། དེ་འདྲའི་གི་ཀླད་པ་ནང་ལ་སོ་སོ་གི་ཆོས་ལུགས་དེ་མང་པོ་ཅིག་གྲུབ་མཐའ་སྲོལ་བཏོད་ནས་བཙོང་བསྡད་པ་འདྲ་ཅིག་མུ་སྟེགས་པའི་གྲུབ་མཐའ་དེ་གཅིག་པུ་ཙམ་མ་ཡིན་པ་བྱས་ནས་དེ་དང་ཆ་འདྲ་བ་དེ་དང་རིགས་འདྲ་བ་མང་པོ་ཅིག་མུ་སྟེགས་པའི་གྲུབ་མཐའ་རང་མ་ཡིན་ཀྱང་ད་འཇིག་རྟེན་གཞན་ལ་གྲུབ་མཐའ་མང་པོ་ཅིག་ད་སོ་ཁྱབ་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་དྲང་སྲོང་རྐང་མིག་ཟེར་དེ་བྱུང་བ་རེད། རྒྱང་འཕེན་པ། རྒྱང་འཕེན་པ་ཟེར་ཡ་དང་། བྱེ་བྲག་པ་ཟེར་ཡ་འདྲ་དེ་ཚོ་བྱུང་བ་རེད་བ། དེ་ད་དང་པོ་རྒྱང་འཕེན་པ་ཟེར་རྩ་བའི་ཆ་ནས་རྒྱང་འཕེན་ཟེར་ན་ལས་འབྲས་དང་སྐྱེ་བ་སྔ་ཕྱི་རྣམ་གཞག་དེ་སོ་སོ་གི་ལྟ་གྲུབ་ཀྱི་ནང་ལ་ཚུར་ཕར་ནས་རྒྱང་རིང་དུ་འཕངས་པ་སོང་ཙང་རྒྱང་འཕེན་པ་ཟེར་དེ་འདྲ་ལབ་པ་རེད། དེ་འདྲ་ཡང་དེ་རྒྱང་འཕེན་པ་ཟེར། དྲང་སྲོང་འཇིག་རྟེན་མིག་གིས་བྱ་བ་གཅིག་གིས་དེ་ནས་ཤོ་ལོ་ཀ་འབུམ་ཕྲག་མང་པོ་ཅིག་བྲིས་ནས། དེ་འབྲི་དགོས་ཡ་ག་རེ་བྱས་པ་རེད་ཟེར་གྱི་འོང་དུས་མཛེས་མ་ལེགས་པར་སྤྱོད་དང་བཟའ་བ་གྱིས་ཟེར་བ་ནང་བཞིན། སོ་སོ་གི་བུ་མོ་ལ་འདོད་པར་སྤྱོད་པའི་གི་འདོད་ལོག་སྤྱོད་པའི་གི་མངོན་འདོད་དེ་སོ་སོ་གི་སྒྲུབ་པའི་གི་ཆེད་དུ་རེད་བ། དེ་དགོས་མཁོ་བསྟན་ཡ་ཆེད་དུ་སོ་སོ་གི་དགོས་མཁོ་བསྟན་ཡ་ཆེད་དུ། དེ་ནས་ལས་རྒྱུ་འབྲས་ཟེར་གི་ཡོད་མ་རེད། སྐྱེ་བ་སྔ་མ་ནས་འདི་ན་མ་ཡོང་མཁན་ཟེར་གི་ཡོད་མ་རེད། འདི་ནས་སྐྱེ་བ་ཕྱི་མ་ལ་མ་འགྲོ་ནས་ཤི་མཁན་ཟེར་གི་ཡོད་མ་རེད། དེ་ཡིན་དུས་ཚེ་འདི་ལ་སོ་སོ་གི་ག་རེ་སྐྱིད་པོ་ག་རེ་གི་དེ་ནས་དགོས་མཁོ་བྱས་ན་འགྲིག་གི་རེད་ཟེར། སྡིག་པའི་ཉེས་དམིགས་ཟེར་བ་དང་དགེ་བའི་གི་ཕན་ཡོན་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ད་ཁོ་དེ་འདྲ་ཅིག་ལབ་དགོས་རེད་བ། དྲང་སྲོང་དེ་ནས་རྐང་མིག་ཟེར་ཡང་ཅིག་ཡོད་རེད། ད་ཁོང་ཚོ་དེ་ཚོ་ཕོག་ཐུག་ས་གི་དེ་ནས་དྲང་སྲོང་ཆེ་ཤོས་འདྲ་དེ་ཚོ་ཆགས་བསྡད་ཡོད་རེད། དྲང་སྲོང་རྐང་མིག་ཟེར་དེ་ལྷ་ཆེན་པོ་གི་སོ་སོ་གི་ཆུང་མ་ལྷ་མོ་ཨུ་མ་ཟེར་དེ་ད་སྲུང་མཁན་བཞག་པ་རེད། ལྷ་མོ་ཨུ་མ་གི་སྲུང་མཁན་བཞག་ཡོང་དུས་ད་ཁོ་ལྷ་མོ་ཨུ་མ་དེ་སྐོར་སྲུང་ཟེར་ན་འདྲ་མི་འདུག་ལྷ་མོ་ཨུ་མ་གི་ད་སྲུང་བྱུང་དེ་ད་ལྷ་མོ་ཨུ་མ་དེ་ཁོ་ལ་ལྷག་པར་ཆགས་ནས་ད་ཕ་ཆོ་གངྒཱའི་གི་རོ་རྩེད་མང་པོ་ཅིག་བསྟན་པ་རེད། ཡིན་ན་ཡང་ད་ཁོ་གི་མིག་དེ་རྐང་པ་ལ་མར་ཕུག་ནས་མར་ཕབ་ནས་ཟེར་བ་རེད་བ། མིག་དེ་རྐང་པ་ལ་མར་གཏད་ནས་ལྷ་མོ་ཨུ་མ་ལ་མ་བལྟས་པ་དེ་འདྲ་བྱས་ན་བརྟུལ་ཞུགས་སུ་ལ་སྡིག་པ་ཡིན་སོང་ཙང་དྲང་སྲོང་རྐང་མིག་པ་ཟེར་དེ་འདྲ་ལབ་ཡོད་རེད། དྲང་སྲོང་རྐང་མིག་པ་གི་དྲང་སྲོང་རྐང་མིག་པ་གི་དེ་འདྲའི་ཅིག་གི་ད་སྤྱོད་ལམ་རིག་པའི་གི་བརྟུལ་ཞུགས་ཀྱི་སྟེང་ནས་ལྷ་ཆེན་པོ་དང་ཧ་ཅང་གི་ཐུགས་མཉེས་ནས་ཚུ་རོལ་མུ་སྟེགས་པའི་གཞུང་བརྩམས་པ་ལ་ད་དབང་བསྐུར་བ་རེད་ཟེར་བ་རེད། ད་ཁྱོད་རང་དངོས་གནས་དྲང་གནས་ཧ་ལས་པ་གི་ད་ནི་སྤྱོད་ལམ་བརྟུལ་ཞུགས་སྲུང་མཁན་ཅིག་རེད་འདུག་ཟེར། དེ་འདྲ་ཡིན་དུས་ད་ཚུ་རོལ་མུ་སྟེགས་པའི་གཞུང་དེ་དང་དེ་བརྩམས་ཤོག་ཟེར་ནས་ད་ཁོ་ལ་བདག་དབང་འདྲ་སྤྲད་ནས་མ་བཀའ་འདྲ་གནང་ནས་དེ་འདྲ་བྱས་པ་རེད། ང་ཚོ་ནང་པ་སངས་རྒྱས་པའི་བསྟན་བཅོས་ཚད་ལྡན་དེ་ཚོ་བརྩམས་བྱུང་དེ་ཡང་དག་པར་རྫོགས་པ་སངས་རྒྱས་ནས་རྩ་བའི་བླ་མ་བར་གྱི་གདམས་པ་བར་མར་ཆད་དུ་ཡོད་པ་དང་། རིག་པའི་གནས་ལྔ་ལ་མཁས་པ་དང་། ཡི་དམ་གྱི་ལྷ་ཡི་གསུང་གི་གནང་བ་ཐོབ་པ་ཟེར། བསྟན་བཅོས་བརྩམས་པ་ཕུན་སུམ་ཚོགས་པ་རྒྱུ་བསམ་ཤེས་དགོས་རེད་བ། དེ་ནང་ནས་ཐ་མ་ཡི་དམ་ལྷ་ཡི་གསུང་གི་གནང་བ་ཐོབ་ཟེར་བ་ནང་བཞིན་ལྷ་ཆེན་དབང་ཕྱུག་གི་ལྷ་ཆེན་པོ་དབང་ཕྱུག་གི་དེ་ནས་གསུང་གི་གནང་བ་ཐོབ་ནས་བསྟན་བཅོས་མང་པོ་ཅིག་བརྩམས་ནས་ད་དེ་ལ་བརྟེན་ནས་ད་ལྟ་དེ་བྱུང་བ་རེད། རྒྱང་འཕེན་པ་གྲུབ་མཐའ་དེ་བརྩམས་པ་རེད། དེ་ནི་བྱེ་བྲག་པ་རེད། ད་རྩ་བའི་གི་ཆ་ནས་བྱེ་བྲག་པ་ཟེར་བྱུང་དེ་ཚིག་དོན་དྲུག་ཐུབ་མ་གཏན་ལ་ཕབ་ནས་རེད་བ། དེ་འདྲ་བྱས་ནས་ད་བྱེ་བྲག་པ། བྱེ་བྲག་པའི་གི་དེ་ནི་གྲུབ་མཐའ་དེ་ད་བདེ་བ་འདྲ་ཅིག་རེད་བ། དེ་འདི་བྱེ་བྲག་པའི་གྲུབ་མཐའ་དེ་ཡང་ག་འདྲ་ཅིག་ཚིག་དོན་དྲུག་ག་འདྲ་ཅིག་བྱུང་གི་རེད་ཟེར་བྱུང་དེ་དྲང་སྲོང་འུག་པ་ཟེར། དེ་ནས་ཅི་ཡོད་རེད། གང་ལྟར་དེ་གི་དེ་ནས་དྲང་སྲོང་འུག་པ་གི་བརྩམས་ཏེ་འཇོག་གི་བསྟན་བཅོས་ལ་བརྟེན་ནས་བྱེ་བྲག་པ་བསྟན་བཅོས་དེ་ཚོ་ལབ་བསྡད་ཡོད་རེད། དེ་ནས་བྱེ་བྲག་པ། འུག་པ་བ། གཟུགས་འཛིན་པ་ཟེར་དེ་ཚོ་ཁོ་དོན་གཅིག་མིང་གི་རྣམ་གྲངས་འདྲ་རེད། དེ་འདྲ་ཡིན་དུས་དྲང་སྲོང་འུག་པ་བ་ག་རེ་ལབ་རེད་ཟེར་ན། འུག་པ་གི་སྐད་བརྒྱབ་ནས་རེད་བ། ཧ་ཅང་གི་ད་ཐབས་སྡུག་ཤོས་རེད། ད་བསྟན་བཅོས་དེ་ཚོ་བརྩམས་སྟངས་དང་གྲུབ་མཐའ་དེ་ཚོ་དར་བའི་གི་བརྒྱུད་རིམ་ལ་བསམ་བློ་ཅིག་གཏོང་བ་ཡིན་ན། རིག་པ་གི་ཁུངས་ཆུང་ཡོང་ཕྱོགས་དང་རེད་བ། ང་ཚོ་ཆོས་ལུགས་ཞེན་ཁོག་བྱས་ནས་ཚུ་རོལ་མུ་སྟེགས་པའི་ཞེན་ཁོག་བྱས་ནས་ཁོང་ཚོ་ཚུ་རོལ་མུ་སྟེགས་པའི་གྲུབ་མཐའ་དེ་ཧ་ཅང་ཡག་པོ་ཡིན་དྲན་ནས་དེ་རྗེས་འབྲང་མང་པོ་ཅིག་ལབ་བསྡད་ཡོད་རེད་མ་གཏོགས་པའི་ཤོག་ཅན་ད་འོག་མ་དེ་ཚོ་ཀྱི་རིག་པའི་གི་དཔྱད་པ་མ་ཟད་བ་བྱས་ནས་རྨོངས་དད་ཀྱི་ལམ་ནས་ལབ་བསྡད་ཡོད་རེད་བ། དེ་རེད་མ་གཏོགས་པའི་ད་དེ་གའི་ཁུངས་ཆུང་ཡང་འདྲ་ཟིག་གི་ངོ་མ་ཡིན་ནི་མེད་རེད། གང་ལྟར་འུག་པ་གི་དེ་ནས་མ་སྐད་རྒྱབ་པ་ལ་བརྟེན་ནས། ད་རྩ་བའི་གི་གྲུབ་མཐའ་དེ་ཚིག་དོན་དྲུག་ལ་སོགས་པ་རྣམ་དབྱེ་ཟེར་བ་དེ་དེ་འདྲ་བྱུང་བ་རེད། འུག་པ་ལྷ་འཁྲུངས། འུག་པ་ཟེར་ལྷ་རེད་ཟེར། རེད་བ། འུག་པ་ལྷ་རེད་ཟེར། འོ་དེ་སྐད་བརྒྱབ་པ་ལ་བརྟེན་ནས་ང་ཚོ་གི་གདམས་ངག་དེ་ཚུར་བྱེ་བྲག་པའི་གི་དེ་ནས་རྩ་བའི་གི་གྲུབ་མཐའ་དེ་ཁུངས་དེ། ཆུ་མགོ་གངས་ལ་ཐུག་པ་ལྟ་བུའི་ད་གང་ལྟར་ཞྭ་འུག་པ་ལ་ཐུག་པ་རེད། ང་ཚོ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཐུག་པ་རེད་ཟེར་བ། ཆོས་ཁུངས་བཙན་པ་བསྟན་པ་ཟེར། དེ་ནས་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཆོས་ཁུངས་དེ་ཡར་གཏུག་དགོས་རེད་ཟེར་བ་རེད་བ། དེ་ཡང་ང་ཚོ་ཁུངས་གཏུག་ས་དེ་བདག་ཅག་སྟོན་པ་ཤཱཀྱ་སེང་གེ་ལ་གཏུག་པ་རེད་བ། ད་དེ་ཡང་མི་ཡིན་པ་དང་། མི་གི་ནང་ནས་དེ་ནི་རྣམ་དཔྱོད་ཡོད་མཁན། ཆོས་དང་འཇིག་རྟེན་གཉིས་ཀ་ལ་དེ་ནི་ཉམས་མྱོང་ཡོད་མཁན། རེད་བ། དེ་མི་དྲང་པོ་ཅན། ཤེས་རབ་ཡོད་མཁན། མི་ཡ་རབས་ཀུན་སྤྱོད་ཅན། དེ་ནི་སོ་སོ་སྒོམ་བརྒྱབ་ནས་རང་སྟོབས་ཀྱིས་བསམ་བློ་མང་པོ་ཉན་མཁན། སྤྱིར་བཏང་གཞན་ལ་ཚུར་མུ་སྟེགས་པའི་གྲུབ་མཐའ་ལ་མང་པོ་ཅིག་བསྟེན་དགོས་ཁེལ་རེད། དྲང་སྲོང་རིང་འཕུར་དང་རེད་བ། ལྷག་སྤྱོད་ལ་སོགས་པ་དེ་ཚོ་ལ་བརྟེན་ནས་ཕལ་ཆེར་ཞི་གནས་དང་ལྷག་མཐོང་འདྲ་མ་འདྲ་ཡི་བར་དུ་ཚུར་མུ་སྟེགས་པའི་གདམས་ངག་ཉན་ནས་འགྲོ་དགོས་བྱུང་བ་རེད་དེ། དེ་ནང་ལ་ད་སོ་སོ་གི་དེ་ནི་འཚེ་བ་མེད་པའི་གི་ཀུན་སྤྱོད། འཚེ་བ་མེད་པའི་གི་འཇིག་རྟེན་གྱི་ཅང་ལག་ལེན་བསྟར་ཡ་ལ་སོགས་པ་དང་རེད་བ། འཚེ་བ་མེད་པའི་གི་ཆོས་ལུགས་ལག་ལེན་བསྟར་ཡ་དང་། དེ་གཞི་རྩར་བྱས་ནས་དེ་ནས་ངེད་ཀྱི་རྟེན་འབྲེལ་གྱི་ཕྲ་རགས་མང་པོ་ཅིག་ལ་སོ་སོ་གི་རིག་པ་གི་སྐྱེས་སྟོབས་ཀྱི་སྟེང་ནས་གཏན་ལ་ཕབ་ནས་དེ་ལ་སྒོམ་མང་པོ་བརྒྱབ་ནས་མྱོང་བ་ཕུལ་དུ་ཕྱིན་པ། དེ་འདྲ་ཅིག་གི་སྟེང་ནས་ད་གཞན་ལ་མར་སྐད་ཆ་བཤད་བྱུང་སྟེ་སྐད་ཆ་དེ་ལ་བྲོ་བ་ཡོང་འཇོག་ཅིག་ཡིན་གཅིག་མིན་གཅིག་ལྷ་གཅིག་གིས་ཟེར་རེད་ཟེར་འདྲ་བོ་དང་། འུག་པ་གཅིག་གིས་ཟེར་རེད་ཟེར་འདྲ་བོ་དང་། དྲང་སྲོང་གཞན་དག་པ་གཅིག་མངོན་ཤེས་ཀྱི་ནང་ནས་ཤེས་རེད་ཟེར་འདྲ་བོ་དང་། ཁོང་མ་གཏོགས་སུ་ཅིག་ཤ་སུ་གང་ཡོང་གི་དེ་གང་ཡང་མ་ཤེས་ཡོང་མ་རེད་ཟེར་འདྲ་བོ་དང་། དེ་གིས་མ་ཡོང་བ་བྱས་ནས། དངོས་ཡོད་དང་སྒོ་བསྟུན་ནས་བཤད་ཡ་ཡོང་རྒྱུ་མང་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་ནང་ལ་ལྷ་སྒྲུང་མང་པོ་ཅིག་བླུགས་བཞག་ན་བསྟན་པ་ལ་བསྲེ་ལྷད་བཅུག་པ། ང་ཚོ་གྲུབ་མཐའ་ལ་བསྲེ་ལྷད་བཅུག་པ་ཆགས་འགྲོ་ཡོད་རེད་དེ། ཡ་ཞབས་འདེགས་སུ་གལ་ཆགས་ཡོད་མ་རེད་བ། གང་ལྟར་དེ་རེད། ཚུར་བྱེ་བྲག་པའི་ཚུར་བྱེ་བྲག་པའི་གི་དེ་གྲུབ་མཐའ་དེ་འུག་པ་ལྷ་ཁྲིད་ནས་བྱུང་བ་འདྲ་ཅིག་རེད་ཤག་དེ་ནས་གཞན་གྱི་བོད་གཞན་ཕྱོགས་ཀྱི་ཁ་ལག་ལྟོ་ལྷག་དེ་ཚོ་ཡར་ཟ་ན། ཧ་ཅང་གི་ད་སྤྱོད་ལམ་མཛེས་པ་རེད་ཟེར་འདྲ་འདི་གཟུགས་བཟང་པ་ཟེར་འདྲ། དྲང་སྲོང་གཟུགས་བཟང་པ་ཟེར། གང་ལྟར་ཁོ་རང་གི་གདམས་ངག་བསྟན་པའི་གི་ཆ་ནས་མིང་བཏགས་ཡོད་རྒྱུ་ཅི་ཡོད་རེད། དེ་ཚོ་གི་རྗེས་སུ་འབྲངས་ནས། བྱེ་བྲག་པའི་བསྟན་བཅོས་དེ་བྱུང་བསྡད་པ་འདྲ་ཅིག་རེད་བ། དེ་འདྲ་རེད་ཤག་རྟོག་གེ་སྡེ་ལྔ་གི་ནང་ནས་ད་གྲགས་ཆེ་བ་དེ་རེད་བ། རྟག་ལྟ་སྨྲ་བ་དང་ཆད་ལྟ་སྨྲ་བ་ཟེར་ཡོང་དུས། ད་གཞན་རྣམས་ཕལ་ཆེ་བ་དེ་ད། རྒྱང་འཕེན་པ་ལས་གཞན་པའི་གི་དེ་ནི་གྲུབ་མཐའ་གཞན་རྣམས་ཕལ་ཆེ་བ་དེ་རྟག་པ་སྨྲ་བ་རྐྱང་རྐྱང་འདྲ་ཅིག་ད་ཆད་པར་སྨྲ་བ་དེ་རྒྱང་འཕེན་པ། རྒྱང་འཕེན་པ་དེ་ལ་དེ་ནི་རྟོག་གེ་བ་དང་བསམ་གཏན་པ་ཟེར་གཉིས་ཡོད་རེད། རེད་བ། ད་དེ་གི་ཟེར་ར་རེ་ནས་དབྱེ་བསྡད་པ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་རེད་བ། རྩ་བའི་ཆ་ནས་ང་ཚོ་བོད་ཁ་བ་གངས་ཅན་པའི་ལྗོངས་ལ་ཚུར་མུ་སྟེགས་པའི་གྲུབ་མཐའ་དེ། ཚུར་མུ་སྟེགས་པའི་གྲུབ་མཐའ་རང་ཡིན་འཇོག་མ་རྗེས་བཞག་འཇོག་དེ་གས་ཡོད་མ་རེད་ཟེར་གི་རེད། ད་སྔ་མ། རྗེས་སུ་དགེ་འདུན་ཆོས་འཕེལ་གྱི་ལེགས་ལྡན་ནག་པོ་ཟེར་བ་དེ་ད་མཁས་དབང་དགེ་འདུན་ཆོས་འཕེལ་གྱི་ལེགས་ལྡན་ནག་པོ་ཟེར་བ་དེ་མ་བརྗེས་པ་རེད་བ། ལེགས་ལྡན་ནག་པོ་བརྗེས་པ་མ་གཏོགས་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ལ་ཚུར་མུ་སྟེགས་པའི་གཞུང་རང་གཞུང་རང་གཅིག་ཕལ་ཆེར་བརྗེས་པ་ཅིག་ཡོད་ས་མ་རེད། དེ་ཡོད་མ་རེད་ཟེར་ནས་མཁས་དབང་དགེ་འདུན་ཆོས་འཕེལ་ཁོང་གི་རྣམ་ཐར་ཟེར་དགོས་རེད་པ། ད་ལོ་རྒྱུས་དང་འབྲེལ་ཡོད་འཇོག་གི་རབ་བྱེད་ཞབས་ཏོག་ཟེར་དེ་ཚོ་ནང་ལབ་བསྡད་ཀྱི་ཡོད་རེད། དགེ་འདུན་ཆོས་འཕེལ་ཁོང་གི་ལོ་རྒྱུས་ནང་ལ་ག་རེ་ཅིག་འཁོད་ཀྱི་འདུག་ཟེར་གྱི་འོང་དེ་ཁོང་རྩ་བའི་གི་ཆ་ནས་བོད་སྡེ་པ་གཞུང་གི་བཙན་དབང་ནང་ལ་བཅུག་རེད་དེ། དེ་དངོས་པོ་ཟེར་ན་འདྲ་མི་འདུག་དངོས་ཡོད་ཀྱི་སྟེང་ནས་རྒྱུ་རྐྱེན་གཙོ་བོ་གཅིག་དེ་བཙན་དབང་ལ་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་བརྟན་མ་12ཀྱི་བཀའ་ཆད་ཕོག་རེད་ཟེར་འདྲ་བོ་དང་། གང་ལྟར་རེད་བ། དེ་འདྲ་ལབ་ཡོད་རེད། ག་རེ་རེད་ཟེར་ཀྱང་ད་དེ། བཀའ་ཆད་ཕོག་སྟངས་དེ་བོད་གངས་ཅན་གྱི་ལྗོངས་ལ་ཚུ་རོལ་མུ་སྟེགས་པ་ཡོང་མི་ཆོག་ཟེར། ཚུ་རོལ་མུ་སྟེགས་པ་ཡོང་བ་བསྒྱུར་མི་ཆོག་ཟེར། ད་ལྟ་དེ་བསྟན་བསྒྱུར་བ་བྱས་པ་ལ་དེ་ཁྲིམས་ཆད་ཕོག་དགོས་རེད་ཟེར། ཁྲིམས་ཆད་ཟེར་ན་འདྲ་མི་འདུག་བཀའ་ཆད་ཕོག་དགོས་རེད་ཟེར་ནས། སློབ་དཔོན་རིན་པོ་ཆེ་གིས་བརྟན་མ་12ལ་བཀའ་བསྒོས་ཡོད་རེད་ཟེར། དེ་ཡང་དེ་བོད་གངས་ཅན་གྱི་ལྗོངས་ལ་ཚུ་རོལ་མུ་སྟེགས་པ་ཡོད་མ་རེད་ཟེར། དེ་མེད་པ་ཟེར་དེ་པཎ་ཆེན་བསོད་ནམས་གྲགས་པའི་གི་གྲུབ་མཐའ་དེའི་ནང་ལ་ཡང་དེ་ནས་བོན་པོ་དེ་ཚུ་རོལ་མུ་སྟེགས་པ་མ་རེད་གསུངས་པ་རེད། བོན་པོ་དེ་ཚུ་རོལ་མུ་སྟེགས་པ་མ་ཡིན་ཏེ་བོད་གངས་ཅན་ལྗོངས་ན་ཡོད་ཕྱིར་ཟེར་བ་དེ་གསུངས་པ་རེད་བ། འོ་དེ་འདྲ་ཡིན་དེ། དེ་དང་འབྲེལ་ནས་ད་ཚུ་རོལ་མུ་སྟེགས་པའི་གཞུང་དེ་ཚོ་ཡང་བསྒྱུར་ཡོད་མ་རེད་ཟེར་བ་རེད། དེ་ཡང་དེ་ཁོང་གི་ཚུ་རོལ་མུ་སྟེགས་པའི་གཞུང་དེ་གཞུང་གཅིག་མ་བསྒྱུར་ཡ་དེ། དེའི་ད་རྐྱེན་འདྲ་བྱས་ནས་ཟེར་གི་རེད། བཀའ་ཆད་ཕོག་པ་ལ། ང་ཅིག་ངོས་འཛིན་འདྲ་བྱས་ནས་ཁོང་བཙོན་ཁང་ནང་འགྲོ་དགོས་བྱུང་བ་རེད། དེ་མིན་འགྲོ་ཟེར། དེ་འདྲ་ཅིག་བསམ་བློ་འཁོར་ཡོད་རེད། ད་འོ་ན་ཚུ་རོལ་མུ་སྟེགས་པའི་གཞུང་དེ་ང་ཚོ་བོད་གངས་ཅན་ལྗོངས་ལ་མ་བསྒྱུར་མེད་པ་ཡིན་ན། ད་ལྟ་ང་ཚོ་རྟོག་གེ་སྡེ་ལྔ་གི་རྣམ་གཞག་མང་པོ་ཅིག་ཤེས་བསྡད་པ་དང་། བྱེ་བྲག་པ་གི་ མདོ་སྡེ་ཡོད་གི་ཚིག་དོན་དྲུག་ལ་སོགས་པ་གི་རྣམ་གཞག་ཤེས་བསྡད་ཡ། ཀུན་མཁྱེན་འཇམ་དབྱངས་བཞད་པ་གི་ད་ནི་གྲུབ་མཐའ་ཆེན་མོ་དང་ལྕང་སྐྱ་རོལ་རྡོ་རྗེ་གི་གྲུབ་མཐའ། རེད་བ། ཐུབ་དཀའི་གྲུབ་མཐའ། ད་དེས་མཚོན་པའི་གི་བོད་གངས་ཅན་གྱི་ལྗོངས་ལ་གྲུབ་མཐའ་མང་པོ་ཅིག་ཡོད་རེད་བ། དེ་ནང་ལ་ཚུར་མ་དེ་ནས་རྟོག་གེ་སྡེ་ལྔ་གི་རྣམ་གཞག་མང་པོ་ཅིག་བརྩམས་འདུག་བ་ཟེར། དེ་ཚོ་ག་རེ་བྱས་ནས་ཡོང་བ་རེད། ག་བ་ནས་རྙེད་པ་རེད། ལབ་བྱུང་སྟེ། དེ་ཚོ་དེ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་མར་བསྒྱུར་བཞག་འཇོག་གི་ཚད་མའི་གཞུང་། ཚད་མའི་གཞུང་བསྒྱུར་བཞག་འཇོག་དང་དབུ་མའི་གཞུང་བསྒྱུར་བཞག་འཇོག་ཡོད་རེད་བ། དེ་ཚོ་གི་ཚོགས་སྣ་འདུ་འཇོག་ཚོགས་སྣ་ལ་དེ་ནས་ཚུར་མུ་སྟེགས་པའི་འདོད་པ་བཀོད་བཞག་འཇོག་རིགས་ཅིག་ཡོད་རེད་བ། དེ་ཚོ་མར་བླངས་ནས། དེ་ཚོ་མར་བླངས་ནས་དེ་ནས། ཁོག་ཏུ་སོང་ནས་ཟེར་དགོས་རེད་བ་ད། ཚུར་མུ་སྟེགས་པ་འདོད་པ་དེ་ཕྱོགས་དེ་བྱས་ནས་གྲུབ་མཐའ་དེ་མར་བཟོས་པ་རེད་ཟེར་བ་རེད་ད། དེར་མ་གཏོགས་པ་ཚུར་མུ་སྟེགས་པ་གཞུང་རང་དེ་བསྒྱུར་བཞག་འཇོག་དེ། ལུགས་ལྡོག་ནང་པ་མ་གཏོགས་ཕལ་ཆེར་མེད་པ་འདྲ་ཅིག་དེ་འདྲ་ཅིག་ལབ་དགོས་འདུག་ཚུར་མུ་སྟེགས་པ་རང་གཞུང་རང་ཟེར་དགོས་རེད་བ། གང་ལྟར་ང་ཚོ་ད་ཚུར་མུ་སྟེགས་པའི་གཞུང་དེ་ཚོ་ལ་རིགས་པས་ཀྱི་དཔྱད་པར་བྱས་པ་ཡིན་ན། ཁུངས་མི་ཐུབ་ས་མང་པོ་ཡོད་རེད། རེད་བ། ཞག་དང་ཞིག་གི་ལུང་བསྟན་ས་སོགས་འདྲ། འུག་པ་དེ་ཚོ་གི་ལུང་བསྟན་ས་སོགས་འདྲ་ཅིག་དང་། དེ་ནས་གྲོང་ཚོ་སོ་སོ་གི་དེ་ནས་མར་ཁྲིམས་ཆད་ཕོག་ར་མི་སྲིད་རྐུ་མ་རྒྱབ་དེ་འདྲ་བྱས་ཏེ། ར་དེ་དེ་ནས་སོ་སོ་གི་རྣམ་རྟོག་འདྲ་མི་འདྲ་གི་སྟེང་ནས། རིག་པ་གཅིག་ལྟ་བུའི་ཐབས་ལམ་མང་པོ་ཅིག་བྲིས། དེ་བྲིས་པ་ལ་བརྟེན་ནས་ད་མང་ཚོགས་མང་པོ་ཅིག་མགོ་སྐོར་ཐུབ་ཟེར་ན་འདྲ་མི་འདུག་དེ་རྗེས་འབྲང་བྱས་ནས་བྱུང་བསྡད་པ་དང་དེ་འདྲ་ཅིག་ལབ་བསྡད་ཡོད་རེད། དེ་ག་ནང་གི་རྒྱ་གར་གནའ་སྔ་མོ་གི་ལྟ་གྲུབ་ནང་ལ་ད་ས་རྡོ་གི་ཆོས་ལུགས་ཀྱི་བྱུང་རིམ་ཅིག་ཡོད་རེད་བ། ཆོས་ལུགས་འཕེལ་རིམ་ཅིག་ཡོད་རེད་དེ། དེ་ཚོ་ཧ་ཅང་གི་ད་འབྲེལ་བ་རྒྱ་ཆེན་པོ་རེད་དེ་ཡ། དེ་འདྲ་ཡིན་དེ་སྟབས་ལེགས་པ་ཅིག་ལ་ད་ང་ཚོ་གི་ནང་པ་སངས་རྒྱས་པའི་བསྟན་པ་དེ། བསྟན་པར་ཚད་ལྡན་ཆགས་ཡ་དེ་ཟེར་བ་རེད་བ། རྩ་བའི་ཆ་ནས་བསྟན་པ་ཚད་དང་ལྡན་མི་ལྡན་ཟེར་དཀའ་ལས་ཁག་པོ་ཞེ་དྲག་རེད་བ། བདག་ནི་སངས་རྒྱས་ཚོགས་མི་མཛད། སེར་སྐྱ་ཚོགས་ལ་མི་སྡང་ཡང་། གང་ཟག་རིག་པ་ལྡན་པའི་ཚུལ། དེ་ཉིད་བསྟན་པ་ཡོངས་སུ་འཛིན་ཟེར། ཐོག་བརྩེགས་གྲུབ་རྗེ་ཉིད་ཀྱིས་གསུངས་པ་རེད་བ། དེ་ནང་བཞིན་བསམ་བློ་ཅིག་གཏོང་པ་ཡིན་ན། ང་ཚོ་བློ་གཟུ་བོར་ཅིག་ལྷག་ཐུབ་ཀྱི་རེད་བ། དེ་འདྲ་མ་ཡོང་བ་བྱས་ནས་ངའི་བསྟན་པ་དེ་བསྟན་པ་ཡང་དག་ཡིན། ཁོའི་བསྟན་པ་དེ་བསྟན་པ་རྫུན་མ་རེད། ང་ཚོ་གི་བསྟན་པ་གི་ཤེས་བྱ་འཇོག་གི་སྐད་ཆ་དེ་ཚོ་སྐད་ཆ་གང་ག་ལོག་དེ་ཡང་དག་ཡིན། གཞན་དག་གི་ཤེས་བྱ་འཇོག་དེ་གང་ག་དེ་རྫུན་མ་ཡིན་ཟེར་དེ་འདྲ་ཞིག་གསུངས་བསྡད་པ་ཡིན་ན་རིས་སུ་བཅད་པའི་བསམ་བློ་དེ་ཡོད་ཚ་དེ་ཅིག་ལེགས་པར་ཤེས་པ་དང་ཉེས་པར་ཤེས་པ་ཟེར་བ་དེ་དབྱེ་བ་སྐད་འབྱེད་ཐུབ་མ་རེད། དེ་འདྲ་ཡིན་དེ། གང་ལྟར་ཨ་ཀྱི་ལ་སེང་གེ་བཞིན་ཟེར་བ་ནང་བཞིན་རེད་བ། གཞན་དག་གི་བསྟན་པ་དེ་བ་ཀྱི་ལ་ནི་སེང་གེ་བཞིན་ཟེར་ཏེ་དཔེ་གོ་རྒྱུ་ཆེན་པོ་ཞེ་དྲག་ཅིག་རེད་ཤག་བ་ཀྱི་ལ་ནི་སེང་གེ་བཞིན་ཟེར་ཏེ་ཚིག་ངོ་ཐོག་རང་ལ་བསམ་བློ་གཏོང་བདེ་བ་མ་ཡིན་པ་བྱས་ནས་རེད་བ། དེ་རྒྱབ་ལྗོངས་ལ་ཚུར་མུ་སྟེགས་པའི་བསྟན་པའི་ཚུར་མུ་སྟེགས་པའི་བསྟན་པ་དཔེར་ན་རྟོག་གེ་སྡེ་ལྔ་ཡོད་པ་ཡིན་ན་རྟོག་གེ་སྡེ་ལྔ་གི་ནང་ནས་སོ་སོ་གི་བསྟན་པ་དེ་ཚོ་གི་ལོ་རྒྱུས། དེ་ཚོ་གི་ཤེས་བྱ་འཇོག་གི་སྐད་ཆ། ལྟ་གྲུབ། འཕེལ་རིམ། དེ་ཚོ་ལ་བསམ་བློ་ཅིག་གཏོང་པ་ཡིན་ན་དངོས་གནས་བ་ཀྱི་ལ་ནི་སེང་གེ་བཞིན། རེད་བ། ཨ་ཅེ་ལ་སེང་གེ་ཞེས་མིང་བཏགས་པར་མ་གཏོགས་པས། ར་བ་སེང་གེ་ཚད་ལྡན་ཅིག་ཆགས་ཡ་མེད་པ་འདྲ། དེ་འདྲ་ཅིག་དེ་འདྲ་མཐོང་ཐུབ་ཡ་འདྲ་ཅིག་རེད་ཡ། ཨོ་དེ་འདྲ་རེད། གོང་ད་སུ་ར་མ་ཐུབ་གྲུབ་མཐའ་གི་ནང་ནས་ད་ཆེས་སྔ་ཤོས་གྲངས་ཅན་པ་དང་། རྒྱང་འཕེན་པ་དང་བྱེ་བྲག་པ་ཙམ་གྱི་འཕེལ་རིམ་མདོར་བསྡུས་པ་ཙམ་གྱི་མགོར་དངོས་པ་ཙམ་གྱི་བཤད་པ་ཡིན་ན་ཨོ་དུ་སུ་ཅི་རེད་དེ་ཡ།